ཨོ་ཁོ་རང་ཡ་གི་ལས་ཀ་ལས་པའི་སྐབས་སུ་ལ་ང་ཚོ་ཧ་གོ་གི་རེད་བ། ཁོ་རང་གི་སློབ་གྲྭ་ཡུ་ལིན་སློབ་གྲྭ་གི་ད་ལྟ་འདི་ཟ་ཡི་རེ་ཤན་ལབ་ར། འདི་འབྲས་ཨ་ཊ་དང་ཚལ་དང་ག་རེ་ཤ་དང་ག་རེ་ཉོ་དགོས་ན། ཚང་མ་སློབ་གྲྭའི་གི་རྩིས་ཁྲ་ལོགས་ཀ་སྟོན་དགོས་རེད། ཞལ་འདེབས་སློང་དགོས་རེད། སློབ་གྲྭའི་རྩིས་ཁྲ་ནང་ཁོ་རང་ནང་གི་བགྲེས་སོང་དང་ཟས་སོང་ཚང་མ་རྒྱབ་དགོས་རེད། དེ་བུ་མོ་དེ་སྔོན་མ་ང་ཚོའི་སློབ་གྲྭ་གཅིག་པ་རེད། དྲུང་ཡིག་དེ། མོས་གི་ཁ་ཐུག་ལབ་སོང་ཨ། ཨ་ནི། ཡུ་ལིན་སློབ་གྲྭ་གི་དེ་ཐོ་དེ་ནང་ལ། ཨ་ནི་སློབ་གྲྭ་གི་དེ་རྩིས་ཁྲ་འགྲོ་གི་རེད་མ་གཏོགས་ཅིག་འདི་ན་སྐུ་ངོ་གི་ནང་གི་དེ་རྩིས་ཁྲ་བརྒྱབ་ན་ད་དེ་ཡོང་གི་མ་རེད་ལབ་འདུག་ག་ནས། ངས་ག་རེ་ལབ་པ་དེ་ཉན། ངས་ག་རེ་བྱེད་པ་དེ་ལབ་པ་དེ་བྱེད་དགོས་ཡོད་ལབ་རེད། དེ་བྱས་ནས་བུ་མོ་དེ་དགོངས་པ་ཞུས་སོང་ཟེར། ལོ་15བསྡད་རེད་ད་ལས་ཀ་བྱེད་ནས། འོ་དེ་འདྲ་བྱེད་ཀྱི་རེད། མང་པོ་ཡོད་རེད་ད། སྐད་ཆ་དེ་འདྲ་སྒེར་གྱི་ཐོག་ནས་དེ་འདྲ་བཤད་ན་ང་ལ་མང་པོ་བཤད་ཡོད་ད་དེ། སྔོན་མ་དོལ་རྒྱལ་གྱི་ཡར་བསྐུར་རེད་ལ། ད་ལྟ་མི་དེ་འདྲ་ལབ་ཀྱི་འདུག་ཨ། འདི་ག་རེ་ལ་དྭགས་ལ་བསྐུར་ལ། བསྐུར་མཁན་སྐུ་ངོ་ཟླ་བ་ཚེ་རིང་ཡིན་པ། དབུས་གཙང་ཚོགས་གཙོ་དེ་ཡིན་པ། ང་ཧ་གོ་གི་ཡོད་དེ་དུས། ང་ཡ་གི་ཡོད་དེ་དུས། དེ་ད་ངས་འགྲིག་མ་སོང་ནོར་སོང་བསམས་སོང་ད། དེ་དུས་ང་ཡང་འདི་ནང་ལ་ཐེ་གཏོགས་མེད་ད། ང་འདི་ཁོང་ཚོ་མཉམ་དུ་མེད། ཁོང་ཚོ་དབུས་གཙང་ལོགས་ཀ་དེ་ལས་འགུལ་སྤེལ་འདུག་ག་ནས། ཡ་གི་ཁ་ས་ལ་དྭགས་ལ། བསྐུར་མཁན་ཁོ་རང་ཚོ་རེད་ད། ཟླ་བ་ཚེ་རིང་དེ་ཚོ་དཔེ་ཚབས་ཆེན་པོ་ལས་ཀ་བྱེད་ཡོད་རེད་ད། ད་དེ་ཁ་ས། ད་ཁྲིམས་ཞིབ་ཁང་གསུམ་དེ་མར་འཕོ་འགྱུར་བཏང་ཡ་ལ་ག་འདྲ་བྱེད་ཡོད་རེད། ཁམས་པ་མི་གཅིག་ཡར་སླེབས་ཀྱི་འདུག་ངས་ཧ་ད་གོ་གི་ཡོད། ངས་ལག་པ་བརྐྱངས་ཡིན་ལབ་ཡ་དེ་འདྲ། ཤར་ཕྱོགས་ཁུག་རྟ་དང་ཁོང་ཚོ། ཤར་ཕྱོགས་ཁུག་རྟ་དང་ཐུབ་བསྟན་ལུང་རིགས་དང་འཕྲོ་བརླག་བཏང་མཁན་ཚང་མ་ཁོ་རེད་བ། དེ་ཚོ་ཚང་མ་བཤད་ན་བཤད་ཡ་ད་ཆོ་མི་འདུག་ཨ། འཁྲུག་ཆེན་པོ་ཐིག་རང་གཡུག་བཞག་གི་ཡོད་མ་གཏོགས་ཅིག་ད་དམིགས་བསལ་གང་ཞུ་ཡ་མེད། གང་ཅི་ད་གཙོ་བོ་ལ་བདུད་འདུལ་ཟླ་བ་ཚེ་རིང་རེད། བདུད་འདུལ་ཟླ་བ་ཚེ་རིང་ལྐོག་ཟ་རུལ་སུངས་བྱེད་མཁན། དབུ་མའི་ལམ་གྱི་སྒང་ལ་པེ་ཤ་མང་པོ་བསགས་རེད་ཟེར་ཞུ་ཡ་ད་ཞབས་འདྲེན་ཡོད་ད། འོ་དེ་བྱས་ནས་ཞུ་འདོད་བྱུང་སོང་ངེད་ཀྱི། དེ་དུས་སྐབས་ལ་ཁོ་གིས་པེ་ཤ་ལྐོག་ཟ་རུལ་སུངས་བྱས་ནས་ང་ཚོས་ག་ཚོད་སྐད་རྒྱབ་པའི། ཁོ་གིས་ཟ་མེད་གཅིག་བྱས་མེད་གཉིས་བྱས་མེད་ག་ཚོད་ལབ་ཚར་རེད། ཁོས་ཧ་གོ་ས། དེ་དུས་སྐབས་ལ་ཁྱེད་རང་དེ་དུས་སྐབས་ལ་ང་ཚོ་ཕལ་ཆེར་ཚོགས་པ་ཡོད་ན་མེད་ན་ཧ་གོ་མ་སོང་། དེ་དུས་ང་དབུས་གཙང་ཡ་གི་ནང་ལ་ཡོད་བ། རྩོད་མང་པོ་བརྒྱབ་ཚར་ཡིན། ཁྱེད་རང་ཐུགས་རྗེ་ངན་དུ་རྩོད་མང་པོ་བརྒྱབ་ཚར་ཡིན་ལོ། ཁྱེད་རང་ལས་ལྷག་བྱས་ཧ་གོ་ཡོད་ཞེས་ཞུ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་བདུད་འདུལ་ཟླ་བ་ཚེ་རིང་དང་གཅིག་ཨོ་ཁྱེད་རང་ཐུགས་རྗེ་དང་གཉིས། ཨ་ནི་ཡང་འོ་དེ་འདྲ་རེད་ད། ད་ལྟ་དེ་སྨན་པ་སྟག་ར་གསུམ། འོ་དེ་ཚོ་ད་ཚང་མ་ལག་སྦྲེལ་རེད། ལག་སྦྲེལ་ད་ཁོ་རང་ལ་འདམ་པ་དེ་པར་རྒྱབ་ནས་བཏང་འདུག་ངས་སྒྲ་སྒམ་དེ་བཏང་ཡིན། ད་དེ་སྐད་ཆ་བཤད་མཁན་དེ་སུ་ཡིན་ན་ངས་ཧ་མི་གོ། དེ་ནས་ངས་པར་རྒྱབ་ནས་བཏང་འདུག་ཨ། དེ་འདྲ་ག་ཚོད་དྲ་འདུག་ཡིན་འདུག་ཨ། འོ་འདུག་སེ། དེ་ནས་ངོ་སྤྲོད་འདྲ་བོ་ཙམ་ཅིག་ཞུ་ཡིན། བདུད་འདུལ་ཟླ་བ་ཚེ་རིང་སྐོར་ལ་ད་ལྟ་མི་སུ་ཅིག་སྐད་བཤད་ཀྱི་མི་འདུག་ཨ། བདུད་འདུལ་ཟླ་བ་ཚེ་རིང་གི་སྐོར་ལ་སྐད་ཆ་བཤད་མཁན་བྱུང་ན་ཡག་པོ་འདུག་ཁོ་གི་གནས་ལུགས་ག་རེ་རེད་བ། རྡ་རམ་ས་ལ་བསྡད་ཡོད་རེད་བ། ཁོ་རྡ་རམ་ས་ལ་བསྡད་ཡོད་རེད། ག་རེ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་རེད་བ། ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད་ཀྱི་བྱེད་ཀྱི་ཡོད་མ་རེད། པེ་ཤ་ལྐོག་ཟ་རུལ་སུངས་བྱས་ནས་པེ་ཤ་ཟ་ཡོད་རེད་ཀྱི་ཟ་ཡོད་མ་རེད། ག་བྱེད་རེད་ཀྱི་བྱས་མ་རེད། འདི་ཚོ་མི་མང་གིས་མགོ་ཚོས་པ་བྱེད་དགོས་འདུག་བསམ་གྱི་འདུག་གལ་སྲིད་དྲང་བདེན་ཡིན་པ།